སླར་ཡང་ཐོག་མར་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་དེ་རིང་ང་ཚོ་སློབ་ཚན་གཉིས་པའི་ཞག་པ་གསུམ་པ་དེ་ཆགས་བསྡད་ར། སློབ་ཚན་གཉིས་པ་དེ་ཁ་སང་ང་ཚོ་བོད་སློབ་ཚན་གཉིས་པ་དེ་ག་རེ་ཆགས་བསྡད་རེད། སྤྱང་ཀིའི་སྣང་བ་ཆོས་བཤད། སློབ་ཚན་གཉིས་པ་སྤྱང་ཀིའི་སྣང་བ་ཆོས་བཤད། འོ་དེ་ད་ཕྱེད་ཀ་ཁ་སང་འགྲོ་ཚར་ད། ད་དེ་མ་དེ་རིང་ང་ཚོ་ག་རེ་མ་དེ་ཕྱེད་ཀ་མ་ལྷག་བསྡད་ར། སྤྱང་ཀི་དེ་དང་པོ་ཆོས་ཉན་ནས་བསྡད་ལས་འཇོག་འོ་དེ་མ་ང་ཚོ་ད་དེ་རིང་འགོ་ཚུགས་ཡ་ད། ད་དེ་མ་ག་རེ། ད་སློབ་ཚན་ཁོ་རང་གཞི་བཞག་ཅིག་འགྲོ་བ་ན། སྤྱང་ཀི་དེ་དང་པོ་ཆོས་ཉན་ནས་བསྡད། ད་སྤྱང་ཀི་དེ་ལ་དེ། ད་ང་ཚོ་དེ་སྤྱིར་བཏང་ནས་བོད་ཡིག་ཀློག་སྟངས་ཁོ་རང་གི་ག་རེ། དེ་ལ་ཁྱད་པར་ཡོད་ད། སྤྱང་ཀི་དེ་དང་པོ་ཆོས་ཉན་བསྡད་ཟེར་ན་ང་ཚོ་ཡང་དེ་ག་རེ་ཁོ་རང་ཀློག་སྟངས་ཁོ་རང་འཁྲུལ་རྒྱུ་འགྲོ་ར། སྤྱང་ཀི་དེ་ལ་འདོད་ད་རང་མ་བསྡད་ས་དེ་རྣམ་པའི་གསུམ་པ་ཁོ་རང་ག་རེ། བྱེ་བྲག་གི་དེ་བེད་སྤྱོད་བཏང་འདུག་སྤྱང་ཀི་དེ་ནི་དང་པོ་ཆོས་ཉན་བསྡད་པ་རེད། བྱས་ཙང་དང་པོ་ཆོས་ཉན་བསྡད་ལ་དེ་ཁོ་རང་རྣམ་པའི་གསུམ་པ་དེ་བེད་སྤྱོད་བཏང་འདུག་ད་སྤྱང་ཀི་ལ་དེ་ཁ་སང་ཁ་སང་ག་རེ། ཕོག་སི་ར། ཕོག་སི་གི་ག་ཚོད་རེད་དང་པོ། ད་ཁོ་ཁ་སང་དེ། ཕོག་སི་དང་དེ་ག་རེ་ཚང་མ་གཉིས་ནི་ག་ནས་ཐུག་སོང་། ཨ་ནི་ཁོ་ཅིག་ཁོ་མཚམས་པ་དེ་རི་སྒང་ལ་མཚམས་ག་རེ་མཚམས་རྒྱབ་སྡོད་སྡོད་དེ་ཡང་དེ་ཨ་ནི་ཁོ་རང་ག་རེ་སྤྱང་ཀི་དེ། དེ་ཕོག་སི་དེ་ཁོ་རང་མཚམས་པ་དེ་ག་རེ་སྒོ་མདུན་ལ་ཁོ་རང་ཐོབ་རྒྱག་ཡར་སླེབས། ཐོབ་རྒྱག་སླེབས་དུས་ཁོ་ག་རེ། ཐོབ་རྒྱག་ཁོ་ཡོང་བ་དེ་མཚམས་པ་དེ་ཁོ་རང་ཐོབ་རྒྱག་ཡར་ལངས་ནས་ཁོ་བཀག་བཞག་ར། བཀག་བཞག་ནས་ཁྱོད་དཔེ་ད་ལུག་མང་པོ་དེ་ནས་བསད་ནས་དཔེ་སུ་ཐོབ་མེད། ཨ་ནི་དེ་ཁྱོད་དེ་འདྲ་མ་བྱེད། ངས་ཁྱོད་ལ་དཔེ་ཆོས་བཤད་གོ་ཁྱོད་ཆོས་ཉན། འོ་འདི་ལ་འོ་ར། འོ་དེ་སྤྱང་ཀི་དེ་དང་པོ་ཆོས་ཉན་ནས་དེ། ད་ཁོ་རང་ག་རེ། མཚམས་པ་དེ་གི་སྤྱང་ཀི་དེ་ལ། ཨ་ནི་ཁོ་རང་ཆོས་ཁོ་རང་ད། བཤད་དུས་ཙམ་པ་ལ་ག་རེ། ཨ་ནི་ཁོ་རང་ཆོས་ཉན་རོགས་བྱས་ན་ཁོས་ཆོས་དང་པོ་དེ་ནོར་བ་ཞུ་ཉན་བསྡད་ར། བྱས་ཙང་ཉན་ནས་བསྡད། ཉན་པ་ཟེར་ན་ག་རེ་ང་ཚོ་འདི་སྐབས་སུ་ཉན་པ། ཉན་པ་དང་སེམས་པ་ཐོས་པ་ཧ་གོ་བ་འདི་ག་རེ་ང་ཚོ་ཧི་ཡར་ཧར་ལ་ཡ། འོ་ཨིན་ཇི་ལ། ད་བསྡད་བསྡད་ནས་ཡ། བསྡད་ལས་ག་རེ་ང་ཚོ་མ་བསྡད་པ་དང་འོ་འདི་ཆགས་བསྡད་ར། མ་བསྡད་པ་དེ་ག་རེ། ད་འདི་སྐབས་སུ་གོ་བ་ད་ད་ལ་བསྡད་ཆོས་ཉན་བསྡད། བསྡད་ཟེར་གོ་དུས་བསྡད་པ། དུས་བསྡད་པ་དང་མ་འོངས་པ་གཅིག་པ་ར། གོ་ས་ད་ད་ལ་བསྡད། དེ་དཔེ་ངས་འདི་བཞིན་རེད། གོ་ས་ད་ད་ལ་བསྡད་ག་རེ་དུས་མ་འོངས་པ་དང་བསྡད་པ་གཅིག་པ་རེད། ད་འདི་སྐབས་སུ་ཚུལ་བསྡད་པ་བེད་སྤྱོད་བཏང་འདུག་ད་ལྟ་བ་ལ་ད་ལྟ་བ་ལ་ག་རེ། ད་ལྟ་བ་དང་སྐུལ་ཚིག་ལ་སྡོད། ས་ད་ད་ལ་སྡོད་ལ་སྡོད་སྡོད་ལ་ཡ། འོ་དེ་དང་མ་འོངས་པ་ལ་ག་རེ། ང་དཔེ་རྒན་ང་ལ་ནི་སྡོད་རྒྱུ་ཡིན་ལ་ཡ། ད་ལྟ་བ་ལ་ག་རེ། ད་ལྟ་རྒན་ང་ལ་སྡོད་བཞིན་ཡོད། རྒན་ང་ལ་བསྡད་ཟིན། རྒན་ང་ལ་སྡོད་ཅིག་ང་རའི་དགེ་རྒན་གྱིས་དགེ་ཕྲུག་དུ་བཀའ་བཏང་གི་ད། ཁྱོད་རང་དེ་ང་ལ་ཕར་མཛུབ་གུ་སྡོད་ཅིག་ཡ། མཛུབ་གུ་སྡོད། འོ་དེ་རེད་སྡོད། བྱས་ཙང་སྤྱང་ཀི་དེ་ཆོས་ཉན་ནས་བསྡད་པ་རེད། ནི་བར་མཚམས་ཤིག་ལ་སྤྱང་ཀི་བྲེལ་འཚུབ་ལངས་ཏེ། ད་བར་མཚམས་ཤིག་ལ་ཟེར་ན། ད་བར་མཚམས་ཤིག་ལ་ཟེར་ན་ང་ཚོ་དེ་སམ་ཊའིམ་སི། བར་མཚམས་ཤིག་ལ་ཟེར་ན་ག་རེ། མཚམས་མཚམས་ཟེར་ན་ང་ཚོ་ཅི་ནས་སམ་ཊའིམ་སི། བར་མཚམས་ཤིག་ལ་ཟེར་ན་ག་རེ། ད་ཁོ་རང་ཚོ་བར་ལ་མཚམས་དེ་སམ་ཊའིམ་སི་ཟེར་ན་ད་གཅིག་པ་འགྲོ་ར། སམ་ཊའིམ་སི་བར་མཚམས་ཤིག་ལ་ཨ་ནི་སྤྱང་ཀི་བྲེལ་འཚུབ་ལངས་ཏེ། ད་སྤྱང་ཀི་དེ་ཕོག་སི་ཡོད་ར། ད་ཁོ་ཅིག་མི་ཤ་ལ་རྔམ་ཅིག་ཁོ་ཡ་ཡུལ་མ་རྒྱ་ཆེ་དེ་རེད། ཨ་ནི་ཁོ་ཅིག་ག་རེ་མ་དེ་ཆོས་ཉན་བསམ་པ་ཁོ་མི་ཅིག་ཤ་ལ་རྔམ་ནི་ཅིག་ཅིག་ར། བར་མཚམས་ཤིག་ལ་སམ་ཊའིམ་སི་ཨ་ནི་སྤྱང་ཀི་དེ་ཕོག་སི་དེ་ག་ཅི་རེད། བྲེལ་འཚུབ་ལངས་ཏེ། ད་འདི་ག་ཟེར་བྲེལ་འཚུབ། བྲེལ་འཚུབ་ལ་ག་རེ། བྲེལ་འཚུབ་ལ་ཟེར་ང་ཚོས་བྲེལ་བ་འཚུབ་འཚུབ་ངང་ནས་ལེགས་ཡ། བྲེལ་འཚུབ། བྲེལ་འཚུབ་ཟེར་ན། ང་ཚོ་མི་དེ་བྲེལ་བ་འཚུབ་འཚུབ། བྲེལ་བ་འཚུབ་པོ་ཞེ་པོ་ཅིག་འདུག་ལེགས་ཡ། མི་ཁ་ཤས་ཁོ་རང་རང་བཞིན་ཁོ་རང་དེ་ནས་ཡོང་ཡ། མི་བྲེལ་བ་འཚུབ་འཚུབ་ངང་ནས། བྲེལ་འཚུབ་ལ་དེ་ཨིན་ཇི་ལ་ག་ལ་རེད། ཨིན་ཇི་ལ་ང་ཚོ་མ་ན་ཧ་རི། ཧ་རི་དང་ཡང་ན་ག་རེ། ཡི་ཨར་ར་ཤི། བྱས་ཙང་ཧ་རི་དང་ར་ཤི། ཧ་རི་དང་ར་ཤི་ལེགས་ར། བྲེལ་འཚུབ། བྲེལ་བ་འཚུབ་པོ། དེ་ན་བྲེལ་འཚུབ་ལངས་ཏེ། བྲེལ་འཚུབ་ལས་ལངས་པ། བྲེལ་འཚུབ་ཁོ་རང་ག་རེ། ཁོ་རང་བྲེལ་འཚུབ་ཁོ་རང་རྒྱུད་ལ་སྐྱེས་ལས་ལབ་ར། བྲེལ་འཚུབ་ལས་ང་ཚོ་བྲེལ་བ་འཚུབ་པོ། དེ་ནས་མི་ཁ་ཤས་རང་ཤུགས་ཁོ་རང་ག་རེ། ང་ཚོ་བྲེལ་བ་འཚུབ་འཚུབ་ངང་ནས། ནི་ཕྱི་ལོགས་དང་དོ་ག་འགྲོ་གི་ན་རེ། ཨ་ནི་སྐད་ཆ་རེ་བཤད་ཡོད་ན་ཅིག་པས། བྲེལ་བ་འཚུབ་འཚུབ་ངང་ནས་ཚག་ཚིག་ངང་ནས་ཞུ་ཅིག་དང་། ཕར་ཕྱི་ལོགས་འགྲོ་ཡོད་ན་ཁོ་ཚག་ཚིག་ངང་ནས་རྒྱུན་ནས་བསྡད་མི་ཐུབ་པ་བྱས། འོ་དེ་ལ་བྲེལ་འཚུབ། མི་དེ་བྲེལ་འཚུབ་ཤོར་དུས་ཁོ་ལ་ག་རེ་ཧ་རི། ཁོ་ལ་ཨིན་ཇི་ལ་ག་རེ་ཧ་རི་དང་ཡང་མ་ན་ར་ཤི། ཧ་རི་ཟེར་ནི་པས། ང་ཚོ་བྲེལ་བ་འཚུབ་འཚུབ་ངང་ནས་ནང་དེ་ལ་འོ་ར་བྲེལ་བ་ངང་ནས། ད་ར་ཤི་ཟེར་ནི་ཅི་དང་ག་རེ། ར་ཤི་ཟེར་ནི་ང་ཚོ་ཡང་ཟིང་འཁྲུག་དང་འདི་ཚོ་ལ་ཡང་གོ་རེད། ཨ་ནི་པས་ར་ཤི་ཟེར་ནི་པས་བྲེལ་བ་འཚུབ་འཚུབ་ངང་ནས་མི་ཕར་ཚུར་འགྲོ་བསྡད་ཀྱི་ར། ང་ཚོ་སི་ཊི་དང་མང་ཆེ་འདི་ནས་ར། མི་ཕར་ཚུར་ར་ཤི་ཞུ་འགྲོ་བསྡད་ཀྱི་ར། ག་ཟེར་བྲེལ་བ་འཚུབ་འཚུབ་ངང་ནས་སོ་སོ་ལས་ཀ་དང་འདི་ངང་ནས་འགྲོ་བསྡད་ར། འོ་དེ་ལ་ག་རེ་བྲེལ་འཚུབ། བྲེལ་འཚུབ་འོ་དེ་ལ་ར། བྲེལ་འཚུབ་ལངས་ཏེ། བྱས་ཙང་ཁོ་ལ་བྲེལ་འཚུབ་བྲེལ་འཚུབ་རྒྱུད་ལ་ད་ལངས་པ་ཟེར་ན་ག་རེ། བྲེལ་འཚུབ་རྒྱུད་ལ་སྐྱེས་པ། ཡར་ལངས་པ། ཤན་པ་ཚངས་པ་དོན་དག་གཅིག་པ་ར། བྱས་ཙང་བྲེལ་འཚུབ་ཀྱིས་ཁོང་པའི་བྲེལ་འཚུབ་ཁོའི་རྒྱུད་ལ་བྲེལ་བ་ཞེ་པོ་ཅིག་སྐྱེས་རེད་ལབ་ར། བྲེལ་བ་སྐྱེས་རེད། བྱས་ཙང་ཏེ། ལངས་ཏེ་ཟེར། བྱས་ཙང་བྲེལ་འཚུབ་ལངས་ཏེ། ཏེ་དེ་ག་རེ་ལྷག་བཅས་སྟེང་དུ། ལྷག་བཅས་དེ་ག་རེ་ནི་བ་ལྷག་མ་དང་རྒྱུ་མཚན་ཅིག་ཡོད་པ་ཁོ་རང་དེ། བྲེལ་བ་འཚུབ་འཚུབ་ངང་ནས་འགྲིག་བྱས་ཙང་ཁོ་རང་བྲེལ་བ་འཚུབ་འཚུབ་ངང་ནས་ཁོ་ག་ལ་རེད། ཀྱེ་རིན་པོ་ཆེ་ལགས། ད་ཀྱེ་རིན་པོ་ཆེ་ཟེར་ན་ཀྱེ། ཀྱེ་དང་ཀ་ཡི་འབོད་སྒྲ་དེ་ལེགས་ཡ། ཀྱེ། ཀ་ཡི་ལན་དེ་འདི་ཙམ་ག་རེ་རྣམ་དབྱེ་བརྒྱད་པའི་འབོད་སྒྲ། འབོད་པའི་སྒྲ་ར། ཀྱེ་ཟེར་ན་ད་ཀྱེ་རིན་པོ་ཆེ་ལགས་ཟེར་ག་རེ། ད་ང་ཚོ་ཁོ་རང་ཅིག་ཀ་ཡི་རྒྱལ་པོ། ཀྱེ་མི་ག་རེ་མི་དབང་རིན་པོ་ཆེ། ཀྱེ་དགེ་བའི་བཤེས་གཉེན་ལགས་ཟེར་ག་རེ། སོ་སོ་ཅིག་ང་ཚོ་ཆེ་མཐོང་དང་ཨ་ནི་བརྩི་བཀུར་འོས་པའི་ཚིག་ར། ཀྱེ་རིན་པོ་ཆེ་ལགས། ག་རེ་ཟེར་ན་སྤྱང་ཀི་ཡིས་ལབ་ར། སྤྱང་ཀི་སུ་ལབ་རེད། ཚངས་པ་དེ་ལ། ཀྱེ་རིན་པོ་ཆེ་ལགས། ཨ་ནི་ཁྱོད་ཀྱིས་ཆོས་མགྱོགས་ཙམ་གསུངས་ན་མ་གཏོགས། བྱས་ཙང་ཁྱེད་ཀྱིས་ཁྱེད། བྱས་ཙང་ཁྱེད་ལས་དང་ཁྱོད་ལས་ན་འོ་འདི་གཉིས་ཁྱད་པར་ཡོད་ད། ད་འདི་ག་ཚོ་ག་རེ། ཁ་ཡ་དེ་ཁྱ། ཁྱ་དེ་མོ་ཁྱེད་དང་ཁྱེད། འོ་འདི་འདྲི་ར། ད་ང་ཚོ་འདི་ག་རེ་ཡང་ན་ཁྱེད་ལས་དེ་ཅི་ད་ནི་ག་རེ། ད་ང་ཚོ་འདི་ཁྱོད་ཀྱི་ཞེ་ས་ཞེ་ལ་འདྲི་ར་ད། ང་ཚོ་ཆེ་མཐོང་དང་ཨ་ནི་ག་རེ། ད་དེ་བརྩི་མཐོང་ཡོད་པའི། ང་ཚོ་ཆེ་མཐོང་དང་བརྩི་མཐོང་ཡོད་པའི་དེ་ག་རེ་ཁྱེད། ཁྱེད་ཀྱིས་ཁྱེད་ཀྱིས་ལེགས་ཀྱང་ཁྱོད་ཟེར་ན་ད་སོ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 ་དང་ཡང་འདྲ་མཉམ་ཡོད་མཁན་དེ་འདུག་ཡ། འོ་དེ་ཚོ་ཁྱོད་ཟེར་ནས་བེད་སྤྱོད་བཏང་ན། དེ་དང་ཁྱེད་ལས་དེ་ག་རེ་ཆེ་མཐོང་དང་ཨ་ནི་བརྩི་བཀུར་ཡོད་པའི་ད་ཞེ་ས་གི་རྣམ་པ་རང་བཞིན། ཨ་ནི་ག་རེ་ཨ་ནི་ཁྱོད་ལས་དེ་དཔེར་ན་སོ་སོ་ཅིག་འདྲ་མཉམ་དང་ཨ་ཅི་སོང་དང་ནོ་འཕེལ་རྒྱས་འགྲོ་རེད་ར། ཁྱོད། ཁྱོད་འདི་ཤོད་ད། ང་ཚོ་བོད་རིགས་སོ་སོ་ཅིག་གྲོགས་པོ་དང་འདི་ནི་ག་རེ་འཛིན་གྲྭ་གཅིག་པ་དང་མཉམ་པ་ཡིན་ན་ག་རེ། ཁྱོད་ཀྱེ་ཁྱོད་འདི་ཤོད་ད། ཁྱོད་ག་རེ། ཡ་ཡ་རྒྱུག་མ་མ་རྒྱུག་ཁྱོད་གཅིག་ཅིག་རེད་ཤག་ལེགས་ཡ། ཁྱོད་ལས་དེ་ག་རེ། ཡང་མིན་ཁོ་རང་ཅིག་སོ་སོ་ཅིག་འདྲ་མཉམ་དང་ཡང་མིན་སོ་སོ་དམའ་བོ་དང་འདི་ཅི་དང་ག་ར་སོ་སོ་འདྲ་མཉམ་རེད་ཡ། ད་ཁྱེད་ལས་དེ་ཨ་ནི་ག་རེ། བླ་མས་ཁོས་ཁྱེད་ཀྱིས་ཨ་ནི་སྐུ་ཚེ་རིང་བའི་སྨོན། དེ་ལྟར་བླ་མས་ཁྱེད་ད་ཁྱོད་རང་གིས་ཨ་ནི་ཁོ་རང་ག་རེ་སྐུ་ཚེ་དང་དེ་ཚོ་རིང་པོ་ཡོང་བའི་སྨོན་ལམ་ཞིག་ཡོད། དེ་དང་འོ་དེ་ཁྱེད། ཁྱེད་ལས་ནང་ཁྱོད་ལས་ནི་དེ་ཚོ་དེ་དང་བེད་སྤྱོད་བཏང་དོན་ག་རེ། གཅིག་ཁོ་རང་ཞེ་ས་ངོ་ནས་བེད་སྤྱོད་བཏང་ན་འགྲིག་རེད་ད། ཁྱེད་ལས་དེ་ག་རེ། ཞེ་ས་ངོ་ནས་ཡག་ཅིག་ཡག་ག་དང་དེ་ཚོ་ཁྱོད་ལས་ད་སོ་སོ་འདྲ་མཉམ་དང་དེ་ཚོ་ལ་འོ་དེ་གཉིས་བེད་སྤྱོད་དེ་ཡོད་ད་དེ་ནི། ད་འདི་ག་ཚོ་ག་རེ། ད་ནི་ཁྱེད་ཀྱིས་ཆོས་མགྱོགས་ཙམ་གསུངས་ན་མ་གཏོགས་ཟེར་བྱས་ཙང་ག་རེ། སུས་ཞུ་རེད། སྤྱང་ཀི་གིས་རིན་པོ་ཆེ་ལ་ཡར་ཞུ་ར། རིན་པོ་ཆེ་དེ་ག་རེ་ཧ་ལམ་ཅིག་གང་དུ་བརྩི་མཐོང་དང་ཅིག་ཆེ་བ་ཡིན་པའི་རྒྱུ་མཚན་གྱིས་ཁྱེད་ལས་བེད་སྤྱོད་བཏང་ར། ཁྱེད་ཀྱིས་བྱས་ཙང་དེ་ག་རེ། ཁྱེད་ཀྱིས་ཆོས་མགྱོགས་ཙམ་གསུངས་ན་མ་གཏོགས། བྱས་ཙང་ཅིག་ག་རེ་རྣམ་དབྱེ་ཁོ་རང་གསུམ་པ་བེད་སྤྱོད་བཏང་ད། རྣམ་དབྱེ་གསུམ་པ་ག་རེ། དེ་བྱ་བ་བྱེད་པ། བྱས་ཙང་བྱ་བ་བྱེད་པ་ཁྱེད་ཀྱིས་བླ་མ་ཁྱེད་ཀྱིས་ལབ་ར། ཨ་ནི་ཆོས་དེ་མགྱོགས་པོ་གསུངས་ན་མ་གཏོགས་བྱས་ཙང་གསུངས་པ་དེ་ག་རེ་བྱ་བ་ཆགས་འདུག་ར། ཆོས་མགྱོགས་པོ་མགྱོགས་པོ་ལབ་ནས་ག་རེ་འདི་ཡང་བྱ་བ་ཆགས་འདུག་ར། བྱས་ཙང་ཆོས་མགྱོགས་ཙམ་གསུངས་ན་མ་གཏོགས་བྱས་ཙང་ཆོས་བླ་མ་ཁྱོད་རིགས་ད་ཅིག་ཆོས་དེ་གང་མགྱོགས་མགྱོགས་གསུངས་ན་མ་གཏོགས་གཞན་ང་འགྲོ་གི་དོན་ལ་ཨར་ཏིང་མི་འདུག་ལབ་ཡིན་ཞོ། འོ་འདི་ནི་འདི་ནི་ཁོ་རེ་ག་རེ། འོ་འདི་ཆགས་རེད་ད་གོ། ག་རེ་ཆོས་མགྱོགས་མགྱོགས་ལབ་ཅི་ད་ག་རེ་ང་ཚོ་མགྱོགས་པོ། མགྱོགས་པོ་ཟེར་ན་ག་རེ། ང་ཚོ་go fast ཡ། དེ་ལ་ནི་མགྱོགས་པོ་གི་དང་དེ་ནི་ག་རེ། ཅི་ད་འདི་ག་ཡ་དེ་རྒྱ་ནི་མགྱོགས་ག་ས་མགྱོགས་དང་། ནི་གཅིག་ག་རེ་འོ་ག་ཡ་དེ་རྒྱ་ནི་མགྱོགས་ག་ས་མགྱོགས་ནི་ཡ། འོ་འདི་གཉིས་ག་རེ་ང་ཚོ་མགྱོགས་པོ། འདི་ག་ཚོ་མགྱོགས་ལ་འདི་ག་རེ། fast བྱས་ནས་འགྲིག་ར། fast། ཅི་ད་ནི་དེ། འོ་ག་ཡ་དེ་རྒྱ་ནི་མགྱོགས་ག་ས་མགྱོགས་དང་ནི་ཅི་ད་ནི་ང་ཚོ་ག་རེ། འོ་ག་ཡ་དེ་རྒྱ་ནི་མགྱོགས་ག་ས་མགྱོགས། འོ་འདི་གཉིས་ཀྱི་ཁྱད་པར་ཡོད་ད། འོ་ག་ཡ་དེ་རྒྱ་ནི་མགྱོགས་ག་ས་མགྱོགས་ལ་འདི་ང་ཚོ། རེད། ཀྱོག་པོ་དང་ཀྱོག་པོ། ཀྱོག་ཀྱོག་འོ་འདི་ཡོད་ནི་ར། དེ་དང་ག་རེ། དེ་གསུམ་ནི་མགྱོགས། འདི་ག་ཅིག་འོ་ག་ཡ་དེ་རྒྱ་ནི་མགྱོགས་ག་ས་མགྱོགས་ག་རེ། ང་ཚོ་འདི་གཉིས་མ་འཛིན་གྲྭ་གསུམ་པ་ནས་འགྲོ་ཡ་འགྲོ་ད་ད། འདི་གཉིས་ཀ་མོ་ག་ཡ་དེ་རྒྱ་ནི་མགྱོགས་ག་ས་མགྱོགས་དང་འོ་ག་ཡ་དེ་རྒྱ་ནི་མགྱོགས་ག་ས་མགྱོགས། བྱས་ཙང་ག་རེ། འོ་ག་ཡ་དེ་རྒྱ་ནི་མགྱོགས་ག་མགྱོགས། དེ་མགྱོགས་པོ་གི་མགྱོགས་དེ་མ་ད། དེ་ཀྱང་དུ་ཀྱོག་ཡ་བཀྱག་པ། ཡ་བཀྱག་པ་ཡ་ལེ་རེ་ཡ་ནི་ཀྱོག་ཀྱོག་ཀྱོག་པོ། ཀྱོག་ཀྱོག་དུ་ནི་ཡ་འོ་དེ་ནི་རེད། འོ་དེ་དུས་གསུམ་དེ་རེད་ད། རེད། མགྱོགས་མགྱོགས། དེ་ནི་ཀྱོག་དེ་ནི་ག་རེ་མགྱོགས་མགྱོགས་བཀྱག་ཨ་ནི་དུས་བདེ་བར་དུས་སུ་བཀྱག་ཡ་བཀྱག་པ། ལྕག་རྐུབ་ལྕག་ཡིན་ཡ། མགྱོགས་མགྱོགས། དེ་ག་རེ་འོ་ག་དེ་རྒྱབ་ནས་མགྱོགས་པ་ཚོ་མགྱོགས་པ་དེ་རེད། དེ་ག་རེ་མགྱོགས། དུས་མ་འོངས་པ་དང་ད་ལྟ་བ་གཅིག་པ་བྱས། འདས་པ་ལ་བོ་ག་དེ་ཀྱག་ག་ཀྱག་སྐུ་དེ་ལ་ཁ་ཡ་དེ་རྒྱབ་ནས་མགྱོགས་པ་ཚོ་མགྱོགས། ཡ་མགྱོགས་ཡ་བཀྱག་པ། ཡ་བཀྱག་པ་ལ་ག་རེ། ང་ཚོ་ད་འདི་སྐབས་སུ་མགྱོགས་ལ་ཡ་བཀྱག་པ། ཡ་བཀྱག་པ་ལ་ག་རེ་ང་ཚོ་ལིཕ་ལིཕ་རེད་ཡ། ང་ཚོ་ཧོ་ཊེལ་ནང་འགྲོ་བ་དེ་ག་རེ་ལིཕ་ལིཕ་དེ་ཡ། འོ་དེ་ཚོ་ལིཕ་དེ་ག་རེ། མགྱོགས་ཡ་བཀྱག་པ། ཡ་མ་ནི་ང་ག་རེ་ཡ་འཁྱོག་པ། མ་ནི་ང་ཚོ་ཀེ་རི་ཨོན། ཀེ་རི་ཀེ་རི་རེད་ལ། བྱས་ཙང་དེ་ཚོ་ག་རེ། འདི་ནི་མགྱོགས་དེ་ག་རེ། འོ་འདི་རྐང་ཚོ་ངས་མ་འཁྲུལ་བའི་ཆེད་དུ་བྲིས་ད། ད་འདི་ང་ཚོ་ག་རེ་ཆོས་མགྱོགས་པོ། མགྱོགས་པོ་ལས་དེ་ཅིག་ཕ་སི་ལེགས་ར། ཅིག་མོ་ག་དེ་ག་ནས་མགྱོགས་པ་ཚོ་མགྱོགས་དེ། མགྱོགས་པོ་ལས་དེ་ག་རེ། ང་ཚོ་ཕ་སི་ཕ་སི་ལེགས་ར། འདི་འདི་ལ་བྱས་ན་འདི་དང་འབྲེལ་བ་བྱས་ན་ག་རེ། འོ་ག་དེ་ག་ནས་མགྱོགས་པ་ཚོ་མགྱོགས། འོ་འདི་གཉིས་འཁྲུལ་ཡོད་མ་ད། དཔེར་ན་ང་མགྱོགས་པོ་སློབ་གྲྭ་འགྲོ་གི་ཡིན་ན་འདི་ག་རེ། དཔེར་ན་ང་འདི་ཙམ་དུ་མགྱོགས་པོ་མགྱོགས་པོ་ལེན་ཏེ་ཨ་ནི་ཁ་ཤས་ཡང་འོ་ག་དེ་ག་ནས་མགྱོགས་པ་དང་མགྱོགས་འགྲིག་ར། འོ་དེ་བྱས་ཙང་མ་འཁྲུལ་བའི་ཆེད་དུ་ངས་འདི་བྲིས། འོ་ག་དེ་ག་ནས་མགྱོགས་པ་དང་མགྱོགས་ལེན་ཏེ་ག་རེ། ཡ་བཀྱག་པ། ཡ་བཀྱག་པ་ཡ་བཀྱག་པའི་དོན་དག་ར། འོ་བྱས་ཙང་། ཁྱེད་ཀྱིས་ཆོས་མགྱོགས་ཙམ་གསུངས་ན་མ་གཏོགས། བྱས་ཙང་ཁྱོད་ཀྱིས་བླ་མ་ཁྱོད་ཀྱིས་ཁྱོད་ཆོས་དེ་ག་རེ་མགྱོགས་པོ་མགྱོགས་པོ་གསུངས་ན་མ་གཏོགས། བྱས་ཙང་མ་གཏོགས་ལས་དེ་ག་རེ་ང་ཚོ་ཨེག་སེབ་ཤན། ཨེག་སེབ། ཨེག་སེབ་རེད་ཡ། ཨིན་ཇི་སྐད་མ་ཚང་ང་ཚོ་ཨེག་སེབ། ཨེག་སེབ་ག་རེ་ཨེག་སེབ་ཤ་ནལ། ག་ས་ཚོད་ནས་ཁྱོང་ག་རེ། ཁྱོང་ལ་ཁྱོང་མ་གཏོགས་དམིགས་བསལ། དམིགས་བསལ་རེད་ནས་ཡ། དམིགས་བསལ་དེ་ཡ་དང་འོ་འདི་འདི་ག་རེ་ང་ཚོ་ཨེག་སེབ་རེད་ཡ། མ་གཏོགས་བྱས་ཙང་ག་རེ། ལུག་རྫི་སྤེན་པས། ད་ལུག་རྫི་སྤེན་པས། ཨ་ནི་ལུག་ཁྱུ་རྫ་རིའི་ཕ་རོལ་ལ་དེད་འགྲོ་གི་འདུག་ཅེས་སྨྲས། བྱས་ཙང་། ཨ་ནི་བླ་མ་ཁྱོད་ཀྱིས་དཔེ་ཆོས་དེ་མགྱོགས་པོ་གསུངས་ན་མ་གཏོགས། ཨ་ནི་ལུག་རྫི་སྤེན་པ་གིས་ལུག་ག་རེ། ལུག་ཁྱུ་ཚང་མ་ཨ་ནི་ཁོ་རང་རྫ་རིའི་ཕ་རོལ་ལ་ཅིག་དེད་ནས་འགྲོ་གི་འདུག་འོ་དེ་ནི་ཅིག་ག་རེ་སྤྱང་ཀིས་དེ་ནི་ལབ་ར་བླ་མ་ལ། བྱས་ཙང་ལུག་རྫི་སྤེན་པས། བྱས་ཙང་ལུག་རྫི་སྤེན་པས། ཨ་ནི་གསུམ་པ་དེ་ཅང་ད་ལུག་རྫི་སྤེན་པས། ཨ་ནི་ལུག་ཁྱུ་རྫ་རིའི་ཨ་ནི་ཕ་རོལ་ལ། བྱས་ཙང་དེད་འགྲོ་གི་འདུག་བྱས་ཙང་དེད་འགྲོ་གི་འདུག་དེད་པ་ཙང་ག་རེ་བྱས་ཙང་ནི། འོ་ད་རུང་མ་དེད་ད་དེད། དེད་པ་ལ་དེ། ང་ཚོ་དེད་པ་ལ་དེ་ང་ཚོ་ཨིན་ཇི་ལ་ག་རེ་རེད། ཅེས། ང་ཚོ་ཅེས་ཅེས་ཅེས་དེ་མ་ད། ང་ཚོ་ཅེ་སིང་ལ་ཡ། ཅེ་སིང་། ཅེ་སིང་ཟེར་ག་རེ་གཅིག་ཁོང་ཁོའི་རྐུབ་ལ་ཁོ་གཅིག་གཅིག་པའི་འདྲེན་འགྲོ་བ་དེ་ར། དཔེར་ན་ང་ཚོ་ཀི་ཀེཊ་རྩེད་དུས་དང་འདི་རྩེད་དུས་ག་རེ། འོ་འདི་བེད་སྤྱོད་བཏང་ད། འདི་བེད་སྤྱོད་ག་བཏང་རེད། ཨ་མ་ག་རེ་པར་སུ། GC ག་རེ། CHASE ཅེས་དང་། PRSUE པར་སུ། དེ་དང་པར་སུ། དེ་དང་དེད་པ་ཟེར་ག་རེ། ང་ཚོ་གཅིག་ག་རེ། གཅིག་རྐུབ་ལ་གཅིག་འདྲེན་འདུག་ད། དཔེར་ན་ང་ཚོ་ཁྱི་གཅིག་གི་དཔེ་གཅིག་འདི་མ་རྒྱུག་ཤར་ལ་འགྲོ་ན་ང་ཚོ་ཁྱི་རྐུབ་ལ་ག་རེ། ཁྱི་རྐུབ་ལ་ང་ཚོ་གཅིག་དཔེ་རྒྱུག་ཤར་ལ་འདྲེན་འདུག་ཡ། འོ་དེ་དེད་པ། རྗེས་འདེད་བཏང་བ། རྗེས་འདེད་བཏང་བ་ལ་ཡ། དེ་དང་དེད་འགྲོ་གི་འདུག་ཟེར་ག་རེ་ག་རེ། ཅེས་ཟེར་ནས་པར་སུ་ཅིག་ཁྱེར་འགྲོ་གི་འདུག་ལབ་ར། དེ་ཙང་ང་ཚོ་འདི་ག་རེ། དཔེར་ན་ང་ཚོ་ཀི་ཀེཊ་ཊུར་ན་མེན་ཊི་དང་འགྲོ་བ་ཧ་གོ་ད། དཔེར་ན་ག་རེ་གཅིག་གིས་བེ་ཊིང་བྱེད་ཚར། བེ་ཊིང་བྱེད་ཚར་ཏེ་ཁོ་རང་ཁོའི་ག་རེ་ཨོ་ཝར་ཚང་མ་རྫོགས། ཨ་ནི་ཁོ་རང་ག་རེ། ཨ་ནི་རྒྱལ་ཁབ་གཉིས་པ་དེ་གིས་ཨ་ནི་ཁོའི་རྐུབ་ལ་ཁོ་རང་ག་རེ་དེ་བྱེད་ཡོད་དེ་ཅེས། ད་ཀི་ཀེཊ་ཁོ་རང་ག་རེ་ཅེས་ཅེས་སིང་བྱེད་འདུག་ལ་ཡ། ཅེས་སིང་བྱེད་འདུག་ཨ་ནི་ཁོའི་པར་ས་བྱེད་འདུག་ཨ་ནི་ཁོའི་རྐུབ་ལ་རྗེས་འདེད་བྱེད་འདུག་འོ་དེ་རེད། ད་དེད་འགྲོ་གི་འདུག་བྱས་ཙང་ལུག་ཁྱུ་ག་རེ། ལུག་རྫི་སྤེན་པ་གིས་ལུག་ཁྱུ་ཚང་མ་ཨ་ནི་རྫ་རིའི་ཕ་རོལ་ལ་དེད་ནས་འགྲོ་གི་འདུག་ལབ་ར། དེད་ནས་འགྲོ་གི་འདུག་ཅེས་སྨྲས། ཅེས་སྨྲས་ཟེར་སྐད་བཤད་ཚར་བའི་དོན་དག་ར། ཅེས་ག་རང་སྨྲ། ང་ཚོ་སྐད་སྨྲ་སྨྲ་བ་ཟེར་ན་ག་རེ་སྐད་ཅིག་ས་མ་ད་སྨྲ་མ་ར་ད་སྨྲ། སྨྲ་བ་ཟེར་ན་སྐད་ཅིག་ཁོ་རང་ད་ནས་བཤད་པ། སྨྲ་བ། ཨ་ནི་སྨྲས་པ་ག་རེ་སྨྲ་བཞིན་པ་དང་སྨྲ་འགྱུར་དང་དེ་ཚོ་ལ་ག་རེ། ད་ལྟ་བ་དང་མ་འོངས་པ་ཆགས་དེ་ར། དེ་བ་ལ་སྨྲས་པ། སྨྲས་པ་ཟེར་ན་སྐད་བཤད་ཚར་བ། བྱས་ཙང་ཁོ་རང་ག་རེ། ད་ལུག་རྫི་སྤེན་པས་ག་རེ་ལུག་ཁྱུ་ཚང་མ་རྫ་རིའི་ཕ་རོལ་ལ་དེད་འགྲོ་གི་འདུག་ཟེར་ག་རེ། ཁོས་དེ་སྤྱང་ཀི་གིས་རིན་པོ་ཆེ་ལ་དེ་ནས་ལབ་པ་ར། རིན་པོ་ཆེ་ལ་ལབ་ནས་ག་རེ་ཟེར་ན་ཨ་ནི་ག་རེ་རིན་པོ་ཆེ་མཚམས་པ་གིས་ག་རེ་ལབ་རེད། མཚམས་པས་མུ་མཐུད་ཆོས་གསུངས་པ་ན། མཚམས་པས་ཁོ་རང་ག་རེ་ཁོའི་སྐད་ཆ་གི་ཡ་མེད་དང་ད་ནས་ཁོ་རང་མུ་མཐུད་ནས། འདི་ནས་མཚམས་པ་དེ་གིས་ག་རེ་མུ་མཐུད། འདི་དང་མུ་མཐུད་པ། མུ་མཐུད་པ་ཟེར་ན་ག་རེ་ང་ཚོ་ཀ་ཊི་ནིའུ་ཟེར་ཡ། འོ་འདི་དག་ཆ་དང་འདི་ཚོ་ག་རེ་ཡིན། དེ་ཡག་པོ་ཅིག་བལྟ་བ་དང་། མུ་མཐུད། མུ་མཐུད་ཟེར་ན་ག་རེ། ང་ཚོ་གཅིག་ལ་གཅིག་གཅིག་ལ་གཅིག་ག་རེ། ཀ་ཊི་ནིའུ་ཟེར་ཡ་གཅིག་ལ་གཅིག་མཐུད་ནས་འགྲོ་བ། འོ་འདི་ག་རེ། མུ་མཐུད་ནས་མཐུད་ལ་མཐུད། ཀ་ཊི་ནིའུ། བྱས་ཙང་མུ་མཐུད་པ། མུ་མཐུད་པ་རེད་ཡ། བྱས་ཙང་མུ་མཐུད་ནས་ཨ་ནི་ཀོན་ཊི་ནིའུ་ག་རེ། ཀོན་ཊི་ནིའུ་ཁོ་རང་ག་རེ་ཆོས་གསུངས་གསུངས་པ་དེ་རེད་མཚམས་པ་དེ་གིས། བྱས་ཙང་སྤྱང་ཀི། བྱས་ཙང་སྤྱང་ཀི་ག་ལབ་རེད། དེ་ནི་བ་ཁོང་ཅིག་ཡོད་པའི་ཁོང་ཅིག་རྣམ་པ་སྟོན་དགོས་ད་སྤྱང་ཀི། བྱས་ཙང་སྤྱང་ཀི་རིན་པོ་ཆེ་ལ། ཆོས་སང་ཉིན་གསུང་རོགས། བྱས་ཙང་ཁོས་དང་པོ་ཅིག་ལབ་ཚར། ལབ་ཚར་ད་བས་རིན་པོ་ཆེ་དང་རང་ཆོས་མུ་མཐུད་ནས་གསུངས་ཏེ། སྤྱང་ཀི་གིས་ཡང་བསྐྱར་བས་ལབ་ཡང་ག་རེ། རིན་པོ་ཆེ་ལགས། ཆོས་སང་ཉིན་གསུང་རོགས་ཟེར། བྱས་ཙང་ཆོས་དེ་ཁྱོད་སང་ཉིན་གསུང་རོགས་གྱིས་ད། དེ་རིང་ང་ཕལ་ཆེར་ད་ཁོམ་ལོང་མི་འདུག་ང་ཕལ་ཤ་ལ་ང་མི་ཅིག་ཁོམ་ཚ་ག་དེ་ཅིག་ཤུར་ཁུར་ལོན་ཡོད། འོ་སྤྱང་ཀི་བྱས་ཙང་དེ་ནས་ཁོས་སེམས་ལ་ཁོང་དེ་ལབ་ར། དེ་རིང་དགོངས་པ་ཞུ་གི་ཡིན་དོ། བྱས་ཙང་དེ་རིང་ངས་དགོངས་པ་ཞུ་གི་ཡིན་ལབ་ར། དེ་རིང་ངས་དགོངས་པ་ཞུ། བྱས་ཙང་ང་ཚོ་དགོངས་ཞུ་དགོངས་ཞུ་ལབ་ད། དགོངས་ཞུ་ལབ་དུས་བྱས་ཙང་འོ་དོ་ག་ནོར་དགོངས་དང་དགོངས། བྱས་ཞུ་དགོངས་ཞུ་བྱས་ཙང་འོ་དེ། དེ་ན་ཁོ་རང་དེ་ལས་སང་ཨེབ་ལི་ཀེ་ཤན་དེ་ལ། དེ་རིང་ངས་དགོངས་པ་ཞུ་གི་ཡིན། དགོངས་པ་ཞུ་ཡི་ཡིན། བྱས་ཙང་དགོངས་པ་ཞུ་ཡི་ཡིན། བྱས་ཙང་ཞུ་ཡི་ཡིན་ལབ་ཡ། ཞུ་ཡི་ཡིན་ཟེར། བྱས་ཙང་བརྡ་སྤྲོད་ཀྱི་འགྲོ་སྟངས་དེ། མང་ཆེ་ག་རེ་ང་ཚོ་མཐའ་མའི་ལ་ཅིག་ག་རེ། ཡི་དང་ཡི། ཨ་ནི་ར་དང་རུ། ད་ཡི་དང་ཡི་དེ་བྱས་ཙང་མང་ཆེ་ག་རེ་བེད་སྤྱོད་བཏང་འདུག་ཁོ་རང་བརྡ་སྤྲོད་རིག་པ་དེ་ཚང་མ་ང་ཚོ་ཤུགས་ཆེ་བེད་སྤྱོད་བཏང་ད། ད་ཅི་ད་ནི་ཁོ་རང་སྣང་བ་དེ། དེང་སང་དུས་ཚོད་དུ་སྣང་བ་དེ་ཡོད་ཀྱི་དེ་ནས་བརྡ་སྤྲོད་རིག་པ་རང་ད་གནོད་པ་ར། དེ་ནས་ག་རེ། དགོངས་པ་ཞུ་ཡི་ཡིན་ཟེར་གྱི་ན། ཞུ་ཡི་ཡིན། ཞུ་ཡི་ཡིན་ཟེར་ཚེ་འདི་ཏག་ཏག་རེད། ཞུ་ཡི་ཡིན་ལ་འདི་ར། ཞུ་ཡི་བརྡ་སྤྲོད་རིག་པ་འགྲོ་སྟངས་འདི་ནས་ཆགས་པས་ར། ཞུ་ཡི་ཡིན། ད་དེ་ཚོ་མང་ཆེ་ག་འདྲ་རེད། དཔེར་ན་ང་ཚོ་དགོངས་པ་ཞུ་གི་ཡིན། འོ་དེ་ཚོ་མང་ཆེ་ཁོ་རང་འདི་ནས་འགྲིག་ད། ཞུ་གི་ཡིན། ད་དེང་སང་དུས་ཚོད་ཇི་ལྟར་ནས་ཁོ་རང་སྣང་བ་ཡོད་མེད་དེ་ག་ས་ནས་བརྡ་སྤྲོད་རིག་པ་འགྲོ་སྟངས་ཁོ་རང་ག་རེ་འཁྲུག་བསྡད་ཡོད་ར། བརྡ་སྤྲོད་རིག་པ་དེ་སྔོན་མ་ང་ཚོ་ཁོ་རང་ག་རེ་བརྡ་སྤྲོད་ཁོ་རང་སྔོན་མ་གི་ད། ང་ཚོ་ཅིག་པཎྜི་ཏ་དང་མཁས་དབང་དེ་ཚོ་གསུངས་བཞག་ཡོང་བ་འདི་ལ་གཞི་བཞག་ནས་ཁོ་རང་ཅིག་དེ་ཅིག་ར། སུམ་ཅུ་པ་དང་རྟགས་འཇུག་པ་གཞི་བཞག་ནས་ཁོ་རང་ཅིག་དེ་བསམ་ན་ག་རེ་ཞུ་ཡི་ཡིན། བྱས་ཙང་ག་རེ་ཞུ་ཡི་ཡིན་ཟེར། འོ་དེ་ཅིག་ར། ཞུ་ཡི་ཡིན། བྱས་ཙང་དེ་རིང་དགོངས་པ་ཞུ་གི་ཡིན་ཟེར། འོ་ཁོས་དེ་ནས་ལབ་ད། མཁའ་ལ་ཡོད་པའི་སྒྲོག་དེ་ཅིས་ཕུད་པ་དང་བརྗེས་པ་འདུག་ཅེས་བཤད་དེ་ལུག་ཁྱུའི་ཕྱོགས་སུ་རྒྱུགས། བྱས་ཙང་ངའི་མཁའ་ལ་ཡོད་པའི་དེ་གང་ག་རེ། ད་ཁོས་སུས་ལབ་རེད་ཅེ་ད་ནི། ད་ནི་སྤྱང་ཀི་གིས་ཚངས་པ་དེ་ལ་ལབ་ར། རིན་པོ་ཆེ་ལགས་ཆོས་དེ་སང་ཉིན་གསུང་རོགས། དེ་རིང་ང་དགོངས་པ་ཞུ་གི་ཡིན་དོ། བྱས་ཙང་ངའི་མཁའ་ལ་ཡོད་པའི་ག་རེ་དགོངས་པ་ཞུ་དགོས་པའི་རྒྱུ་མཚན་ག་རེ། ངའི་མཁའ་ལ་ཡོད་པའི་སྒྲོག་དེ་ཅིས་ཕུད་པ་དང་བརྗེས་པ་འདུག་བྱས་ཙང་ང་རང་དཔེ་ཆ་ཟ་མ་ཅིག་ར་ཤ་ཏོག་ཏོག་ཅིག་དཔེ་ང་རང་ཚོ་ཁ་ལ་ཁ་འགྲམ་དུ་གླིང་གླིང་ང་རང་གི་ལྕེ་ཡི་ཕར་བི་ཇི་བརྒྱབ་པ་ན་རེད་ཡ། ལྕེ་ཡི་ཕར་ཅིག་བི་ཇི་བརྒྱབ་བྱ་བ། ལྕེ་ཡི་བི་ཇི་བརྒྱབ་བྱ་དེ་ག་རེ། ཁོ་རང་བ་ད་འགྲོ་ར། འོ་འདི་ནི་ཁོ་རང་བརྗེས་ས་རེད། འོ་འདི་ལ་འོ་ད་མཁའ་ལ་ཡོད་པའི་སྒྲོག་དེ་ནི་འདི་ནི་ག་རེ་འདྲ་ནི་སྒྲོག་ག་སྒྲོག་སྒྲོག་ལ་དེ་ག་རེ། ཇི་ལྟར་ང་ཚོ་སྒྲོག་དེ་སྒྲོག་མ་གི་སྒྲོག་མ་དེ་དང་ར་ར། བུ་སྒྲོག་མ་ཡ། བུ་སྒྲོག་མ་དེ་ལ་ག་རེ་འདྲ་ནི་སྒྲོག་ག་སྒྲོག་མ་སྒྲོག་མ། སྒྲོག་མ་སྒྲོག་མོ་ལེགས་ར། འོ་ད་འདི་ག་ཚོ་སྒྲོག་ལ་དེ་བྱེད་སྟངས་མཁའ་ལ་ཡོད་པའི་སྒྲོག་དེ་ཅི་ཡིས་ཕུད་པ་དང་བརྗེས་པ་འདུག་ལ་དེ། དཔེར་ན་ང་ཚོ་ཐོབ་རྒྱག་རྐུབ་རྒྱག་ཡང་ང་ཚོ། དཔེར་ན་ང་ཚོ་ཐོབ་རྒྱག་རྐུབ་རྒྱག་ནས་ང་ཚོ་ལ་ག་རེ་ཅིག་དངོས་པོ་དང་ཟ་ཡ་དང་ག་རེ་ན་ང་ཚོ་ཐོབ་རྒྱག་རྐུབ་རྒྱག་ར་ཡ་ནས་ཡོང་ཡ། ཅ་ལག་དང་དེ་ཚོ། འོ་དེ་ཚོ་ག་རེ་སྒྲོག་དེ་ནས་ང་ཚོ་ཨིན་ཇི་དེ་ག་རེ། Here got འོ་འདི་ལ་ཐོབ་རྒྱག་རྐུབ་རྒྱག་ལ་དེ་ཅི་དང་འོ་དེ་ཅི། Suddenly you got, okay. Something extra. དེ་ཚོ་ཐོབ་རྒྱག་རྐུབ་རྒྱག་ང་ཚོ་ལ་ག་རེ། Suddenly you got something extra. དེ་ཚོ་ཐོབ་རྒྱག་རྐུབ་རྒྱག་ང་ཚོ་ལ་ག་རེ། ད་ཅ་ལག་དང་དངོས་པོ་དང་ག་རེ་ལ་ཅིག་ར་ཡ་བྱོས་ར། འོ་དེ་ལ་ག་རེ་སྒྲོག་སྒྲོག་ལ་ནི་མིང་ཚིག་ལ་བྱས་ནས་པའི་དེ་ནི་རེ་འབུ་སྒྲོག་ལ་མ་ཡིན་པ་གཞན་མིང་ཚིག་བྱས་ན་བེད་སྤྱོད་བཏང་ན་དེ་རེད་ད། སྒྲོག་སྒྲོག་བྱས་ཙང་། དེ་འདྲ་དེ་སྐབས་སུ་སྒྲོག་དེ་འོ་དེ་ལ་འོ་ད། ཐོབ་རྒྱག་རྐུབ་རྒྱག་དཔེར་ན། ཐོབ་རྒྱག་རྐུབ་རྒྱག་ང་རང་ཁ་ལ་བེད་ཅིག་དཔེར་ན་ལུག་དང་དེ་ཚོ་ག་རེ་ཐོབ་རྒྱག་རྐུབ་རྒྱག་ཁོ་རང་ཅིག་སླེབས་རྒྱུ་རེད་ཅེ་ར། ཐོབ་རྒྱག་རྐུབ་རྒྱག་ལུག་དེ་ངའི་ཁ་ལ་ནམ་སླེབས་སོང་ན། ག་རེ་ངའི་ཁ་རང་བེད་ཅིག་ཁ་འགྲམ་ལ་སླེབས་ན་ང་རང་ངའི་ལྕེ་ལེ་གི་བི་ཇུ་ཕ་བི་ཇུ་ག་རེ་བི་ཇུ་རྒྱག་ནང་བཞིན་རེད། འོ་དེ་ལ་ཅིག་ཆགས་ཀྱི་འདུག་ལབ། སྒྲོག་དེ་བྱས་ཙང་ཅི་ཡིས་ཅི་ཡིས་བྱས་ཙང་རྣམ་དབྱེ་གསུམ་པ་བེད་སྤྱོད་བཏང་ད། ཕུད་པ་དང་བརྗེས་པ་འདུག་ཕུད་པ་དང་བརྗེས་པ་འདུག་ཟེར་ན་ད་ནི་ག་ཕུད་པ་ལ་ནི་ག་རེ། ཕུད་ཡོད་ཟེར་ཅི་ཙང་དེ་དུས་གསུམ་བྲིས་པ། དེ་ལ་ཕུད་པ་ཟེར་ན་ག་རེ་དོན་དེ་ལ་དབྱུང་བ། དབྱུང་བ། འོ་འདི་ཙམ་པ་ག་རེ། གནས་ནས་དབྱུང་བ་གནས་ནས་དབྱུང་བ་ལ་ཡ་འོ་འདི་ཙམ་པ་དོན་དག་གཅིག་པ་རེད། ཕུད་པ་ཟེར་ན་ག་རེ། དེ་ནང་ང་ཚོ་ཕུད་བཞག་དེ་ག་རེ་ང་ཚོ་གྲྭ་ཚང་ནས་གྲྭ་པ་ཁ་ཤས་ཕུད་སོང་ལ་ཡ། འོ་འདི་ལ་ཕུད་པ། ཕུད་པ་ལ་དེ་ག་རེ། ང་ཚོ་གནས་ནས་དབྱུང་བ། དཔེར་ན་ང་ཚོ་ག་རེ། Evicted. Evicted ལབ་ན། Evicted ལབ་ན་འགྲིག་ར། འདི་ག་རེ་ཡང་མིན་ན། ང་ཚོ་take off, take off ལབ་དེ་ག་རེ་ཅི་དང་ང་ཚོ་དང་པོ་དང་ཨུ་ཚུགས་དང་ག་རེ་ནི་མ་ཕུད་པ། ཕུད་པ་དང་འོ་དེ་འདི་ག་རེ། ཡང་མིན་ན་ག་རེ། Evicted, evicted ཟེར་ན་ང་ཚོ་ཅིག་གནས་ནས་དབྱུང་བ་དང་ང་ཚོ་སྤང་བ་དང་དེ་གི་དང་ཕུད་པ་དང་དེ་ཚོ་ག་རེ། འོ་དེ་ཅིག་ར་ཨིན་ཇི་ལས་ཨིན་ཇི་འདི་རེད་ད། Evicted དང་take off, take off ལབ་ན་ཅིག་ག་ཚོ་མ་ཕུད་པ་ཕུད་པ། དེ་ཚོ་ཕུད་པ་དེ་ག་རེ། དུས་གསུམ་བྱས་ནས་དུས་མང་པ། ཡང་ན་ག་རེ། ངས་ག་ཧང་གོ་ཇི་འདི་ཕུད་ཀྱི་ཡིན་ལབ་ཡ། ངས་ཕུད་བཞིན་ཡོད། ཕུད་བཞིན་ཡོད་ཟེར་ནས་ག་རེ་ཡ་ཕུད་ཁོ་རང་ཕུད་བཞིན་པ་ཡིན། ངས་ག་རེ་ཧང་གོ་ཚང་མ་ཕུད་ས་ཡིན། ཁོ་རང་ཧང་གོ་ག་རེ་ཨུ་ཚུགས་དེ་ཕུད་ཅིག་ལབ་ཡ། འོ་དེ་རེད། ཅེས་ཕུད་པ་དང་བརྗེད་པ་འདུག་འོ་འདི་ཙམ་བྱས་ཡིན། འདི་ཙམ་བྱས་ནས་ག་རེ། ད་ནི་ངས་འདི་གྲིབ་གཟུགས་བྱས་གྲོགས་བྱས་ཕུད་བྱས། ནས་དེ་ཁྱོད་ཚོ་འདི་ག་རེ། དེ་ཚིག་གྲུབ་ཟེར། གཅིག་གཉིས་གསུམ་ག་རེ། གཅིག་བཞི། ལྔ། འོ་འདི་ལྔ་དེ། འདི་ལྔ་ནི་ག་རེ་མཚན་ཉིད་ནང་ལས་ཚིག་གྲུབ། འོ་ཡ་ཐུགས་རྗེ་ཆེ།